བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། དེ་རིང་ཅེ་ལེན་ཇི་གི་ཉི་མ་དྲུག་པ་དེ་རེད། ཨ་ནི་དེ་རིང་ཕྱུ་པ་གྱོན་བྱས་ཨ་ནི་བི་ལོག་བཟོས་ཡིན་ལགས། ཆ་རྐང་ཙམ་ཕྱུ་པ་གྱོན་བི་ལོག་བཟོས་མ་འགྲོ། ཚང་མ་ལ་དེ་རིང་ང་ཚོ་བཀྲ་ཤིས་ལྗོངས་གཞིས་ཆགས་ད་ལྟ་དེ་ལ་ཨ་རི་ལ་ཡོད་བསྡད་པའི་བཀྲ་ཤིས་ལྗོངས་གཞིས་ཆགས་ཡོད་ར་ཚོགས་པ། འོ་དེ་ལོ་རྟག་པར་ཞེས་ད་ལྟ་རིན་པོ་ཆེ་གི་འདས་མཆོད་ལ་ནི་ཨ་ནི་སྨོན་ལམ་ཚོགས་རེད། འོ་འདི་ད་ལོ་རེད་ར། ཨ་ནི་ང་རང་པའི་འགྲོ་ཡ་ཡིན། ཨ་ནི་འོ་དེ་བཞིན་ད་ང་ཚོ་ཕྱུ་པ་གྱོན། ཕྱུ་པ་གྱོན་རྗེས་ད་ལྟ་ཆུ་ཚོད་12་ལ་འཛོམས་ཡར་ད་ང་ཚོ་ད་ལྟ་11་འགྲོ་གི་རེད། ཨོལ་མོ་སི་11་ཟིན་འགྲོ་འགྲོ་གི་འདུག་གྲ་སྒྲིག་བྱེད། ཨ་ནི་ཕ་གི་ལ་སྨོན་ལམ་འདོན་ས་ལ་སྟོན་དགོས། ཕྱི་ལོགས་ལ་གངས་སིབ་སིབ་འདྲ་ཅིག་རྒྱག་ཤག་ར་བཞུར་ས་གཞི་ནས། འདི་ག་རང་རེད་རྗེས་ལ་སྟོན། ད་ངས་ཕྱུ་པ། ཕྱུ་པ་ད་གིན་འདི་འོག་འཇུག་ག་རེ། ཕྱུ་པ་ནག་པོ་འོག་འཇུག་འདི་ལྗང་གུ་འདི་ལྗང་སེར་འདྲ་ཞིག་ལྟ་བུ་འདི་གྱོན་ས། འདི་སྒང་ལ་ག་རེ་གྱོན་དགོས་བསམ་ས་ར། ཀོཊ་ནམ་རྒྱུན་རེ་གུ་ལར་ཀོཊ་གྱོན་ག་ཀི་འདི་པགས་ཚ་དང་སྤུ་ཡི་གི། ངས་འདི་གྱོན་ལ་ད། ངས་འདི་གྱོན་ལ། ཇི་ལྟ། པགས་ཚ་འདི་ཡ་དེ། ངས་གྱོན་ལ་ངས་གྱོན་ལ། གཅིག་ལ་ཡི་འདི་དེ་གཅིག་ལ་ཡི་འདི་དེ་ག་ལ་ཡི་ག་ལ་ཡི། དེ་སྒང་ལ་ཀོཊ་ཅིག་གྱོན་དང་དེ་ངས་གྱོན་ལ། འདི་ག་ལ་ཤོལ་ཅིག་ཡོད་ཨ། འོ་དེ་དཀྲིས་དང་ལ་གྱོན་དང་གྱོན་དང་གཅིག་པ་གཅིག་པ་གྱོན་དང་ངས་ལ་གྱོན་དང་གྱོན་དང་། ཨ་ཙི། ཕར་ཤར་གྱོན་དང་། ཨ་དེ་ཤོལ་དེ་ཅིག་དཀྲིས་དང་ཤོལ་དེ་དང་། འདི་གྱོན་ར། སྐྱིད་པོ་ད་འདུག་ད་ད་ལྟ་ད་ནང་ལོགས་སྦུག་ལ་ད་གྲང་གི་མི་འདུག་ཕྱི་ལོགས་ལ་ག་འདྲས་གྲང་མོ་བེར་བྱེད་ཐུབ་ཡོད་མེད་འོ་དེ་ལ་ཤེས་ཀྱི་མི་འདུག་གྲང་སར། འོ་དེ་ཤོལ་གྱོན་ལབ་ས། ག་ལ་ན་ཕྱུ་པ་མ་ཞིག་ཡོད་མ་ར། འདི་ཧ་ལས་མཐུག་པོ་མི་འདུག་ད་འདི་ཀྲབ་ཀྲབ་ཅིག་མ་ཞིག་མི་འདུག་སྤུ་འདི་ད་ཡོད་ར་ཡིན་ནི། འདི་སྒང་ལ་ཕྱི་ལོགས་ལ་གྲང་ན་ཤོལ་འདི་ཞིག་གྱོན་འོ་བསམ། འདི་ཞིག་ད་དེས་རླུང་བུ་མང་པོ་བརྒྱབ་ན་ཨེ་འདྲ་འགྲོ་རུ་ད། ཁྱེད་འདི་རོལ་བྱས་ལ་འདི་ཐུང་ཐུང་མ་ཞིག་མི་སྐྱོ་འགྲོ་རེད་ཤི། ཨེ་འདྲ་ཞིག་ནས། རོལ་བྱས་མ་རེད་ལེ་ཨེ་འདྲ། ཨེ་འདྲ་བྱས་མ་རེད། ཁ་རེ་ཡོད་ཐུང་ཐུང་དུ་རོལ་བྱེད་ཐུང་དུ། ཨེ་འདྲ་བྱས་ཏེ་གྲང་ཡ་རེད་ཤི། གྲང་ན་ཨེ་འདྲ་གྱོན་རེད་ཤི། ཧ་ཅེ། ངས་ཁ་ལས་ལོག་པ། ད་ང་ཕྱུ་པ་གྱོན་ཚར་ལེ། དེ་པགས་ཚ་དེ་གྱོན་ཚར་ལེ། ད་ང་ཚོ་ཁོ་བྱུ་རུ་ཞིག་བསྟན་གི་ད་འོ་དེ་གི། ཕོན་ནི་འདི་ནི་མ་སྤྲད་དེ་ལེ། ད་བྱུ་རུ་དེ་གྱོན་དགོས་ལེ། ངས་གཞས་བཏང་དགོས་ལེ་དེ། བྱུ་རུ་དེ་ངས་ཤེས་རབ་གླིང་ཚོང་ས་ཞིག་ཡིན་གྱི་རེད། རླུང་བུ་མང་པོ་ཡོད་ན་ཁ་ཤས་ལོག་པ་བེ་རི་སི་ཊའིལ་ཆགས་རེད། འདུག་སེ་འགྲོ་ཡ་རེད་དེ། སྙིང་རྗེ་མོ་དེ་འདྲ་བྱས་ནས། ཨེ་འདྲ་བྱས་འགྲོ་ཡ་རེད་དེ། ཨ་ས་ལམ་ཝ་ལེ་ཀུམ། ཡ་བོད་པ་ཁ་ཆེ་ཆགས་ཚར་ད་ཡ། མལ་ཊི་ཊེ་ལེན་ཊེཌ་རེད་ལེ། ཛོ་མ་ལ་ཕྱི་ལོགས་གྲང་ན་ར་ད་ཚད་པ་སྲིད་ཀྱི་འདུག་ད་ནང་སྦུག་ལ། ད་ག་རེ་གྱོན་ན་ཡག་པོ་ཡག་པོ་འདུག་གཅིག་ལ། ལ་དང་ལ་དང་། ཉ་ག་ལེ། ནམ་རྒྱུན་གཅིག་སྟོན། ག་ལེ་ལ་དང་། ག་རེ་ག་རེ་གྱོན་པ་ཡིན་ནའི་ལེགས་པོ་ཞིག་ཞུ་འདུག་ལེ། ཨ་དོབ་ཨ་དོབ། མེ་ཆོག་དེ། ལ་ད་ད་ག་ལེ་ཨ། ཅི་འདྲ་ཅིག་གྱོན་པ་ཡིན་ནའི་ཁྱེད་རང་ལེགས་པོ་ཞུ་ཞིག་འདུག་ལེ། ད་དིང་པ་ལ་དིང་པ་ལ་བྱུ་རུ་དེ་རག་མི་འདུག་ད། བྱུ་རུ་དེ་ངས་ཤེས་རབ་གླིང་ཚོང་བ་བཞག་ཡོད། ཉ། ག་ལེ། ག་ཡོང་གི་འདུག་ད་འདི་ག་འདྲ་བཅའ་འོ་ད། སའིཌ་ནས་འདི་ཡ་འདི་ཏན་ལ་ནི། ཏན་ལ་ནི། དང་ས་དེ་ཡོད། དེའུ་དེ། ཨ་ཆུ། ད་ག་མར་ཡས་པ་དུ་རོ། ད་ང་ཚོ་དེ་མི་གཅིག་གཉིས་གསུམ་བཞི་རྒྱབ་ལ་དེ། ཁོང་ཚོ་གསུམ་སྐམ་པོ་སྐམ་པོ་ར་ང་ཚ་བོ་པེ་དེ་ཡར་དུ། ཚང་མ་ང་རྒྱབ་ལོགས་དེ་ད་ནི་ཤོང་ངོ་ར་མ། ང་ཚོ་ལས་ང་ཚོ་ཡང་འཇལ་ལས་སོ། ང་ཚོ་དགོན་པ་དེ་སླེབས་རེད། དཔལ་ཡུལ་ལྷ་ཁང་ཡོད། ཨ་ནི་རིན་པོ་ཆེ་གི་སྐུ་པར་དེ་དཔེ་ཡག་པོ་ཞིག་དེ་བྱེད་འདུག་ད་ནང་ལོགས་སྦུག་ལ་དེ་ནས་མར་འགྲོ། ཚང་མ་ང་ཡི་དེ་ནས་མར་འགྲོ། ཁྲའི་གྲོང་གི་མི་ཚང་མ་ཡོད་ད། བཀྲ་ཤིས་བདེ་ལེགས། Morning, morning. Welcome to my channel. ཨ་མ། ཁམས་པ་བུ་མོ་སྤྲང་མོ་ཞིག་ལས་སྐུ་ཅི་སུ། དེ་འདྲ། ཨོ་སྙིང་འཇོམས་པའི་ཁྱོད། མུ་ཏིག་འདི་ལ་འོ་མ་ཏོ། ཨོའི་ཨོའི་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨ་མ། Oh my goodness. དེ་ཚོ་རོགས་པ་ར། ཆུའི་སའིཌ་ལ་བསྡད་དེ། ཆུའི་སའིཌ་ལ་བསྡད། ཆུའི་སའིཌ་ལ་ཕོབ་ནས་བསྡད། ཨ་ཅག་ཕྱུ་པ་ཀ་ལར་སྙིང་རྗེ་མོ་ཞིག་གྱོན་ཤག་ཨ་ཅག་ལྷ་མོ། ཕྱུ་པ་ཀ་ལར་སྙིང་རྗེ་མོ་ཞིག་གྱོན། ཨ་ཅག་ཧེང་གར་འདི་ལ། སྙིང་རྗེ་མོ་གྱོན། ཧེང་གར་འདི་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་སླེབས་ཡོད་ད་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་དུས་ནི། ག་འདྲ་སང་ཉིན་ལེན་འདུག་ཨེ། ཚོགས་ར་ཚོགས། གཞིས་ཆགས་དྲན་གྱི་མི་འདུག་གཞིས་ཆགས། ཨ་ཅེ། ཚོགས་ར་ལ་བཀྲས་ལྗོངས་དྲན་གྱི་མི་འདུག་གཞིས་ཆགས་དྲན་གྱི་མི་འདུག་གཞིས་ཆགས་དྲན་ཡོད་ཅེ། འཚང་ཁ་བཏབ་པའི་འཚང་ཁ་རྒྱག་མི་འདུག་བཀྲས་ལྗོངས་ཨེ་འདྲ་རང་རེད། དབང་ཞུ་དུས་པའི་འཚང་ཁ་རྒྱག་འོང་མ། རང་གི་འདི་ང་ཚོ་འདི་ར། ང་ཚོ་ཤིང་ཆོས་སུ་འདི་ཕྱོགས་གླིང་དགོན་པ་ལ་འཚང་ཁ་རྒྱག་ནས་ཨ་མ་རེ་རོ་རེ་རོ་བྱས་ནས་ཆ་གར་གྱི་ཤི་རྒྱག་འཚང་ཁ་རྒྱག་བ་རེད། དུམ་དེའུ་པས་ས། ཡ་ཀུན་དགའ། ཨོ་ཡ་ཡ། བསྡད་ཤོག་བསྡད་ཤོག་བསྡད་ཤོག། You said you will. Okay. You said you're gonna speak with my subscriber, right? Like and subscribe And my channel Your channel? And click the like button. You're asking for yourself or for me? And click Tenzin Palmo's like button. Oh my gosh, how do you know my full name? I That's see it. Very smart. That's very smart. And don't forget to subscribe her channel. Yes. And that's it. So how you felt today? I felt good. ང་ཚོ་གཙང་མ་གཙང་རྐྱང་བཟོས་ཚར་ཏེ། གཙང་མ་བཟོས་འདི་རྗེས་ལ་ད་ལྟའི་ཚོགས་པ་ཆུ་ཚོད་4་པ་ནས་ཚོགས་པ་གཞན་པ་ཚོགས་ཡ་རེད་དོ། ང་ཚོ་འདི་མ་གཙང་མ་བཟོས་གད་ཆ་གཙང་མ་བྱེད་ཚར་རེད། བ་ལ་འགྲོ་ཡ་རེད། བ་ལ་ཉིན་གུང་ཞལ་ལག་ཡོད། Big subscriber. Thank you. ཆོ་ལེ་པུ་རི། ལོ་གཅིག་ལ་ཐེངས་མ་གཅིག་མ་གཏོགས་མཇལ་གྱི་མ་རེད། ཨ་ཡ། འོ་འདི་སུ་ཡིན་དྲིས་ཏེ་ཤག་ད་ང་དྲན་གྱི་མི་འདུག་ང་ཚོ་ད་ཞལ་འདོན་ཚར། ཨ་ནི་ཕ་གི་ལ་ཁ་ལག་ཟ། ནང་ལ་སླེབས། ཨ་ནི་དུག་ལོག་བརྗེས། ད་ཨ་ཅག་ཅང་གོ་ནང་ལ་འགྲོ་བསྡད་ཡོད་ང་ཚང་མ། ཨོ་འགྲོ་ནང་ནས་སྐར་མ་20་། གོམ་པ་རྒྱག་དགོས་རེད། 20-25་ཙམ་ཞིག་གོམ་པ་རྒྱག་དགོས་རེད། གྲང་མོ་ཞེ་པོ་འདུག་ད་འདི། དཔེ་གྲང་མོ་ཐང་ས་ཡང་གྲང་མོ་འདུག་ད་ལྟ་ང་ཚོ་ཊོ་པིག་ཨིན་ཊེ་རེ་སི་ཊིང་ཚ་བོ་ཅིག་སྐོར་ལ་སྐད་ཆ་བཤད་བསྡད་ཡིན་པ། ང་ཚོ་བོད་པ་གི་ད་ལྟ་འདི་སི་ཀུའིཌ་གེམ་སྐད་ཆ་བཤད་བསྡད་རེད་ང་ཚོ། ཨེན་ལ་དེར་ད་སི་ཀུའིཌ་གེམ་གི་གེམ་ཚང་མ་ཡོད། གཞས་སྙིང་རྗེ་མོ་འདི་རེད་དོ་ཡ། གཞས་སྙིང་རྗེ་མོ་འདི་རེད་བཏང་ར་སྤུ་བོ་ཅིག་གཞས། ད་ང་ཚོ་སྙིང་རྗེ་ང་ཚོ་ཅ་ལུར་གི་གཞས་ཚང་མ་ཡོད། ཚིག་ཚང་མ་ཟིན་ཚར་བ་ཡོད་ར། ལུང་པ་ག་རེ་སྐད་མེད་ཧ་གོ་མི་ད། ཝ་ཝ་ཝ་ཤི་ང་པོ་ཤི་ཟེར། ཤི་མི་ཤ་ད་ལེ་མི་ལེ་ལ་ཅ་ཡི་ཤི་ཀྱང་ཡང་ད། ཨ་ནི་ཡ་ཏིས་ནས་ཉམས་མྱོང་བཏང་ར། ཨ་ཧེ། ཨ་ཧེ། ཤི་མི་ཤ་ད་ལེ་མི་ལེ། ཨ་ཡོ། འོ་དེ་གཅིག་བྱས་ད་ལྟ་ཡ། ཚིག་ཡ་མེག་སེན་སི་ཅེས་མེད་རྒྱུ་འདྲ། ཨའོ་མི་ལོ། སེ་ལོ་ཟེ་ལོ། ཀ་ཅ་ད་ཀ། དེ་ཤ་ལ་གའོ། ཨའོ་མི་ལོ་སེ་ལོ་ཟེ་ལོ། ཨེག་པ་ཏ་ཏོ་རོ། དོ་པ་ཏ་ཕེང་གོ། ན་མ་སྟེ། ཚིག་མེག་སེན་སི་ཅེས་མ་རེད་དེ་གཅིག་བྱས་ར། ད་ང་ཚོ་ཅ་ལུར་ད་བེད་ཨེ་བིའུ་སི་རེད། གེམ་ཨེ་བིའུ་སི། མའིན་ཌ་ཨེ་བིའུ་སི། ད་ལྟ་བའི་སྐྱིད་པོ་བྱུང་གོ་ར་ད། དཔེ་སྐྱིད་པོ་བྱུང་གོ་ར་ད། ད་ད་ཅི་ག་རེ་ལས། Early in the morning, 6 o'clock. ཨ་ནི་ག་རེ། ཨ་ནི། I can hear the postman come, come. Oh, I can hear the postman come, come. ཨ་ལ་འདི་འདི་ར་ཡ། ཨ་ནི་སྙིང་རྗེ་ར། གཅིག་འདི་ཡ། ཅི་གི་ཅི་གི་བམ་བམ། Siri on the way. There are 50, 60, Thomas, Thomas, Thomas like this. ག་ལ་བར་ཚེ། ཇོག་ཡོད་དེ་ཡ། གཞས་དངོས་གནས་ཤེས་མཁན་དེ་ཚོ་སྐུ་མཁྱེན་ཀོ་མེན་ཊི་འོག་ལ་གཞས་ཚིག་ག་ལ་བྲིས་རོགས་བྱེད་ལོ། ང་ཚོ་ད་ཨེ་འདྲ་བྱས་ནས་ཆེན་པོ་ཆགས་ཚར་ད་ཧའོ་ཡ། ད་རྒན་གོག་ཆགས་ད་འདི་ཙེ་ཙེ་གི་ནི་ཨ། ཏོ་མེ་སི་ཏོ་མེ་སི་ཏོ་ལ་ལ་ཚིག་ཧ་གོ་མ་རེད་ད། ཇོག་མ་ཤོད་བ་ཤི་ང་པོ་ཤི། ཇོག་མ་ཤོད་འོ་དེར། ཨ་སྒོ་ཕྱེ་ཤོད་ད། Hi, let's keep singing. Oh, come to share. On, stop. Let's go. Hello, hello. Like and subscribe, please. Oh, sorry. Like, subscribe. འདི་ང་ཚོ་ ཨ་ཁུ་ཚེ་རིང་བསམ་གྲུབ་རེད། སྐལ་བཟང་ཆོས་སྐྱིད་ལགས་ཀྱི་ཨ་ཕ་ལགས། This is a Wow, wow, washing a པཱ་ལགས་གསར་པ་རེད། བོད་ས་དང་གི་པཱ་ལགས། ང་ཚོ་ཨ་ནེ་རེད། ཨ་ནེ་གོ་ཕིང་། འདུན་པ་འདུག་ག་ཆེ་འདུག་ག་ཧ་གོ་མ་ཐེབས་ཏེ། དངོས་གནས་རྒྱ་དུས། ཨ་སི་མ་མོ་ལུག་སེར་ད། ཡོད་ཞག་ཏུ་ལྟ་འདེས་ད་ང་ར། གཅིག་གཞན་ལུག་སེར་ད་སུ། This is the house tour. བྱུང་བ་ཡ། ང་དང་ང་ཚོ་རྒྱ་གར་ཕྲུག་དང་ང་ཚོ་ཡུ་ཊུབ་བཟོས། སབ་སི་ཀ་རའིབ་བྱེད་རོགས་བྱེད། མིང་ལབ་ལབ་མ་རེད། སབ་སི་ཀ་རའིབ་མ་བྱེད་ཁ་ཅིག་ལ་མོ་ཉི་མ་ཡུ་ཊུབ་ཚར་གཅིག་པོ་ཞིག་དེ་མ་ལགས། Wow. ཨ་མ་ཡོད་ངོ་ཚ། གཉིས་ཚར་གཉིས་ཙམ་མ་ཤེས། ཡ་ཚར་གཉིས་ཙམ། སྐད་ཆ་རླུང་གི་མ་རག་སོང་། Baby, baby. ད་ང་ཚོ། Hello. འདི་ང་ཚོ་ཨ་ནེ་རེད། ཨ་ནེ་ཡོད་པ། And then ང་ཚོ་set up. Hi ལབ། Hi. Like, share, subscribe ལབ་set up. Like, share, subscribe. Yeah. Hello. Yes, sir. And མ་ཤི། Oh my goodness. འདི་ང་ཚོ་ལ་ཕྱི་ལོ་དེ་སྟོན། ཕྱི་ལོ་སྟོན། You can. བ་ཅི་བཟོ་རེད། ད་རེས་བཟོ་ཡི་མ་རེད། འདི་སི་ཀྲིན་ནག་པོ་ཆགས། No, you cannot. ཆ་ཆུང་། ལ་འདི་ཁྱོད་ག་ལས་ལ་ད། Subscribe to our channel. ང་ཕྱི་ལོ་སྟོན་གོ་འདྲ་འགྲོ། ཨ་ནི་འདི་ཨ་ནི་ཅང་གོ་བསྡད་ས་བཟོས་ད་འོ་འདི་སྟོན་གོ་འགྲོ། ཤོད་ད་ཤོད་ད། བསྡད་ས་སྟོན་གོ། ཉ་ཨ་ནི་ཅང་གོ་བསྡད་ས་བཟོས། Thank you. ཨ་ཁུ་ང་འདི་ཅག་ཉ་ཉ་འདི་བེག་ཡར་འདི་ར་ག་དུས་ལས་ན་རྟག་པ་ཨབ་ཌེཊ་ཅིག་ད་ཡོད་པ། आज क्या अपडेट है भाई? ད་ཡ། ཁྱོད་ཚོ་ཡག་པོ་ལྟ་ད། དེ་དྷ་རམ་ཀོཊ་ལས་ཡོད་ད། དྷ་རམ་ཀོཊ། དྷ་རམ་ཀོཊ་གི་ཝའིབ་གང་ཚ་བཞག་ཡོད་མོ་ཡིན། ཤེལ་སྒོ་ཆེན་པོ་ཅིག་ཡོད་རེད་ལ་ཡིན། དྷ་རམ་ཀོཊ་ལས་ཡོད་ར། ག་ལ་ད་ད་ག་ལ་ཡིན། འདི་ར་འདི་ང་ཚོ་གཞིས་ཆགས་སྙིང་རྗེ་པར་པ་ལ་ནུས་ཅོར་དེ་རྩ་དེ། ཁོང་གང་རང་བཟོ་ཅོར་ད་འདི་སར་རྩ་རང་། གློག་དེ་མ་རོ་ཨ། གློག་དེ་མ་རེད། རྩ་ཨེ་འདྲས་བྱས་ནས་འདི། རོལ་ཕྱིན་པ་ངས་འདི་སོན་འདི། ལག་པ་ལག་ཤེས་ཡོད་རེད་ལས་འདི་ལ་ཁེག་མར་ད་འདི། འདི་ཚང་མ་བཙེམ་རྒྱུ་ད་ཐབས་བཙེམ་རྒྱུ་ད། འདི་ཨ་ལས་འདི་པུ་རོ་ཆ་རུ་བཙེམ་ར། འདི་ད་ལ་ཁེ་ས་རེད་འདི། ཤོལ་གཡུག་ཡ་མ་གཡུག་ཡ་ཆེ། ཤོལ་ཚང་མ་གདན་གྱི་ཀ་བར་བཙེམ་ཞིག་སྟེ། འདི་ད་གཉིས། ཚང་མ་བཙེམ་རུ་ད་མོ་རང་གི་ལག་ཤེས་དཔེ་ཡོད་ར་ད། འདི་ཚང་མ་བཟོས་རི་ཆིག་དེ་དེ་བེམ་བུ་ཀྲབ་ཀྲབ་ཞིག་ད། བེམ་བུ་ཀྲབ་ཀྲབ་དེ་གང་ཚ་འདྲ་ཞིག་ནས་ར་མཐའ་ལ་དཀར་འདི་རྒྱབ་ལ་ཏིར་པལ་བཏིང་ཤར་རླུང་བུ་མ་ལས་ཆེད་དུ་ཡ། འདི་གང་དེ་ཉི་མ་ཨོ་ཀེ་སི་ཊ་ཞིག་ལ་བཟོས་བཅུག་འདི་གང་དེ་ཡ། ཨ་ནི་འདུག་ཕྱི་ནས་ཁོ་ཚོ་གི་དེ་ད་རླུང་བུ་མ་ལས་ཆེད་དུ་འདི་གང་ཚ་བི་ལོག་ཕྱིར་དེ་ཤ་ཊར་བཟོས་ཤ་ད་ཤ་ཊར། ཨོ། ཡག་པོ་ཞུ་སོང་། ད་ཁང་པ་ད་ཉི་དབྱར་ཁ་ལ་ད་དེ་ལ་ཉལ་ནས་འགྲིག་ས། གྲང་མོ་ཡོད་ན་དེ་ཉུང་ངུ་དོ་བེད། ཡིག་ཚང་ཡོད་ན་བི་ཅོག་ས་ལ། དེ་ང་ཚོ་ཚེ་སྟོབས། ཚེ་སྟོབས་སི་པའི་ཌར་མེན་ཆ་ཤ། ངོ་གི་འདི་འདི་འགྲོ་འདུག་དོ་ཧ་རེ། འདི་སྙིང་རྗེ་མོ་བཟོས་ད། དཔེ་སྙིང་རྗེ་མོ་བཟོས། ཆ་རྒྱ་གར་ཆ་ཐུང་དེ་ས་ཡོད་སྙིང་རྗེ་མོ་བཟོས། དེ་བ་ནང་གི་རེད། མར་ས། མ་ཁ་ནི། དཱལ་མ་ཁ་ནི་རེད། ཨའོ་ག་ཅིར། ཨའོ་བེའོ་ཤ་ཤ། ཨའོ་དེ་ལས་ཀ་འགྲོ་རེད། ཞབས་བརྟན་པ་ར་ཁོག་ཆེ་དོ་ཨ་ད་རེད། ཅིག་ལེད། ཞབས་བརྟན་པ་ར་ཨའོ་ཆེ་དོ། ཨ་ལོ་འོ་རེད་ལས་ཀ་འགྲོ་མེད་ར་ཡ་ང་རང་དྲན་པ་བརྗེད་ཤི། ཞབས་བརྟན་འགྲོ་ར་ང་ཚོ་དྲན་པ་བེད་བརྗེད་ཤི་ན་ཨའོ་ཕ་ཡོ། འདི་ཧ་རེད། ཀི་མ། ཤ་ཀི་མ། ཨ་ལས་ཤ་ཀི་མ་དང་འདི། ཡ། དཱལ་མ་ཁ་ནི་ཟེར་དཱལ་མ་ཁ་ནི། ཤེབ་སུར་ཧོང་ཡ་ལིལ་ཝེ་ནི། ཤེབ་ལིལ་ཝེ་ནི་ལིལ་ཝེ་ནི། དྷ་རམ་ཀོཊ་ཨ་མ་ཏིས་ཀེམ་ར་ཨེ་འདྲ་ཆ་ཤི་ཁོང་ད་ལོ་བི་ཌིའོ་ཨེ་འདྲ་ཆ་ཡ་རེ་ཤི། པུཤ་པ་རེ་ཤི་པུཤ་པ་ཨེ་འདྲ། ཨ་ཆུ་དེ་སྙིང་རྗེ་པོ་དང་ཌི་ཛའིན། ཏིས་དྷ་རམ་ཀོཊ་དེ་གྱོ་ག་ཅིག་ཕིལ་འདི་ལེན་དགོས་མ་རེད་ཨ། ད་དེ་རིང་ཉིན་མོ་དེ་ཨེ་འདྲ་འདྲ་བོ་ཅིག་བྱས་ནས་རྫོགས་སོང་། ཨ་ནི་ངེད་ཀྱི་ཉི་མ་བདུན་གྱི་ཅེ་ལེན་ཇི་ནས་ད་ཉི་མ་དྲུག་པ་དེ་དེ་རིང་རྫོགས་རེད། སང་ཉིན་གཟའ་ཉི་མ་དེ་ཨ་ནི་མཐའ་མ་རེད། ཁྱེད་རང་ཚོ་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། གལ་སྲིད་ངའི་ཆེ་ནལ་ལ་སབ་སི་ཀ་རེབ་བྱས་མེད་ན་ཡིན་གཅིག་མིན་གཅིག་སྐུ་མཁྱེན་སབ་སི་ཀ་རེབ་གནང་རོགས་གནང་། ཁ་ཅིག་ལབ་ན་ངེད་ཀྱི་བི་ཝར་སི་མང་ཆེ་བ་མི་འདི་ནོན་སབ་སི་ཀ་རེ་བར་རེད། ཁ་ཅིག་ད་དེ་མང་ཆེ་ཊི་ཝི་ནས་ལྟ་གོ་ར་འོ་དེ་རེད། ཨ་ནི་ཊི་ཝི་ནས་ད་བརྙན་ཐུང་ལྟ་གི་ཡོད་ན་ཨ་ནི་སྐུ་མཁྱེན་སྐུ་མཁྱེན་སོ་སོ་མོ་བཱིལ་ནས་སབ་སི་ཀ་རེབ་གནང་རོགས་གནང་། ཨ་ནི་ལའིཀ་ཤེར་གང་མང་མང་གནང་རོགས་གནང་། ངེད་ཀྱི་ཡུ་ཊུབ་ཀྱི་ཇར་ནི་འདི་ཡ་ཅིག་ག་ལབ་དགོས་རེད་ཡ། ག་ཚོད་བི་ག་བཏང་ཐུབ་ཐུབ་ཡ་བི་ག་བཏང་རོགས་གནང་། འདི་རྗེས་ལ་ད་ཉི་མ་བདུན་གྱི་ཅེ་ལེན་ཇི་རྗེས་ལ་ཨ་ནི་ཡང་ང་རང་ག་ཚོད་བཟོ་ཐུབ་ཀྱི་ཡོད་མེད་ཡ། སོ་སོ་དུས་ཚོད་ལ་དཔག་པའི་ལྟ་གི་ལྟ་གི་བྱེད་ཡ་རོ། ད་ལྟ་ཧབ་ཏ་གཅིག་ལས་ཀ་མེད་ཙང་འདི་གི་ཨ་ནི་བརྙན་ཐུང་འདི་བཟོ་ཡ་གི་གོ་སྐབས་ཡག་པོ་རག་སོང་། གཞན་པ་གང་ཡང་དམིགས་བསལ་ལབ་ཡ་མི་འདུག་ད་སང་ཉིན་ཉི་མ་མཐའ་མ་འདི་ཆགས་ཀྱི་རེད། ཨ་ནི་ཅེ་ལེན་ཇི་འདྲ་བོ་བྱེད་དུས་ཙམ་པ་ལ་དངོས་གནས་ཅེ་ལེན་ཇིང་འདུག་ད་འདི་དཀའ་ལས་ཁག་པོ་ཆགས་ཀྱི་འདུག་ད། ཡིན་གཅིག་མིན་གཅིག་ང་འདི་དུས་ཚོད་ལ་ད་དེ་རིང་བི་ཌིའོ་བཟོ་དགོས་རེད། སང་ཉིན་བི་ཌིའོ་སྟོན་དགོས་རེད། ཨེ་འདྲ་ལས་ཅིག་ཡོད་ར། ད་འདི་ཚང་མ་ཨེ་ཌིཊ་བྱས་ཚང་མ་སོ་སོ་གི་ནམ་ཞག་རྒྱུན་དུ་ལས་ཀ་ག་རེ་བྱེད་ཀྱི་ཡོད་འདི་ལ་མཉམ་དུ་ད་འདོད་དུས་ཚོད་ཐེ་བའི་བཏོན་ནས་བྱེད་དགོས་ར། ད་འདི་ཚང་མ་ཨ་ནི་འོ་དེ་གི་དེ་ག་ལབ་དགོས་རེད། དཀའ་ལས་ཁག་པོ་ལབ་ན་དེ་ཨེ་འདྲ་འདུག་ཅེ་ལེན་ཇིང་ཚ་བོ་འགྲོ་འདུག་ད་དེ་ཡིན་ནའི་ད་ང་རང་གི་ག་ལབ་དགོས་ཉི་མ་དྲུག་པ་སླེབས་ཚར་དུས་ད་དེ་རིང་ཉི་མ་དྲུག་པ་རྫོགས་དགོས་ར། ཨ་ནི་ག་ལ་གང་འཚམ་ཅིག་ཤུགས་ཡག་པོ་རྒྱག་ཐུབ་སོང་། ཨ་ནི་ཤུགས་རྒྱག་ཡ་གི་ད་དོན་དག་ལབ་ན་ཡི་རེད། ཅིག་ག་ལབ་དགོས་རེད། དོན་དག་གཙོ་བོ་འདི་ད་མི་མང་ངེད་ཀྱི་བི་ཝར་སི་དེ་ཚོ་ལ་ཨ་ནི་ཁོ་རང་ཚོ་ཆེད་དུ་རང་ཡིན། ཨ་ནི་དཔེ་མི་སྲིད་ཐུགས་རྗེ་གནང་། Keep supporting. ཨ་ནི་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་བྱེད་རོགས་གནང་། Thank you. ཚང་མ་ལྕགས་པོ་གནང་རོགས་གནང་།